བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ང་ཚོའི་ལོ་རྒྱུས་ནང་ལ་ཡ་ཨ་ནི་བྱུང་མ་མྱོང་བའི་དཀའ་ངལ་ཆེན་པོ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དེ་ཧྲ་ཏག་ཏག་ཞིག་མེད་པ་ཞིག་གྲོས་ཚོགས་ཚོགས་མ་ཐུབ་པ་དང་དེའི་རྐྱེན་པས་ཨ་ནི་བཀའ་བློན་བདམས་མ་ཐུབ་པ། ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་ཡིན་པ་ཡིན་ན་ད་ཅིག་རྩོད་གཞི་ཅིག་སྒང་ལ་ཡ་ཆགས་བྱས་ནས་ཁྲིམས་མཐུན་ཡིན་དང་མིན་གྱི་དེ་འདྲའི་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་ལྟ་འཕྲད་བསྡད་ཡོད་རེད། ད་འདི་ཨ་ནི་ཅིག་སླར་གསོ་ཡོང་ཐབས་དང་། ཨ་ནི་འདི་ཅིག་བསྐྱར་གསོ་ཡོང་ཐབས་ཀྱི་ཆེད་དུ་ངེད་ཀྱིས་ད་ཅིག་འབོད་སྐུལ་ཟེར་ནས་ད་བསམ་འཆར་ཚིག་ཁ་ཤས་ཞུ་ཡ་ཡིན། ད་ང་ཚོ་བོད་པ་ཚོ་ལ་ཡ་ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་ཞིག་གསོལ་རས་གནང་ཡོད་རེད། དེ་ཡང་ཨ་ནི་ལོ་60་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བསྐྱོན་བྱས་ནས་ཨ་ནི་ཅིག་ལམ་སྟོན་གཞི་བཟུང་བྱས་ནས་ད་ཅིག་ང་ཚོ་ག་ལ་ག་ཙམ་ཅིག་ཧྲ་ཏག་ཏག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཅིག་འདས་པའི་ལོ་10་ཟེར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་ཨ་ནི་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡ་མར་གནང་བ་རེད། ཏེ། ད་ད་ལྟ་ལོ་10་ནང་ལ་ཡ་ད་གནས་སྟངས་འདི་ཆགས་བསྡད་ཡོད་ད། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་བཞག་པ་དེ་ང་ཚོས་ཀྱིས་མཇུག་སྐྱོང་བྱེད་མ་ཐུབ་པ་དང་ང་ཚོས་ཀྱིས་ད་དེ་ཅིག་མུ་མཐུད་མ་ཐུབ་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་དཀའ་ངལ་འདི་ཐུག་ས་འདི་གང་ལྟར་སྤྱི་འཐུས་22་དང་ཨ་ནི་ཁྲིམས་ཞིབ་པ་གསུམ་མི་25་འདི་ལ་ཐུག་བསྡད་འདུག་བསམ་གྱི་འདུག་རྣམ་པ་ཚོ་ཅིག་ནང་ཁུལ་བཀའ་མོལ་བྱུང་བྱས་ནས་གང་ལྟར་ད་ཅིག་བབས་ས་མེད་པ་དུ་བབས་ཟེར་ནས་ལབ་པ་རེད། ད་ཅིག་ཡར་མར་ཐབས་ཤེས་བྱས་བྱས་ནས་གནང་བ་ཡིན་ན་ཕྱག་ལས་གནང་བ་ཡིན་ན་ཨ་ནི་ལས་སླ་པོ་ཞིག་ནས་བཟོ་ཐུབ་པ་འདུག་བསམ་གྱི་འདུག་ད་ཐུག་ས་འདི་རྣམ་པ་ཚོ་ཚང་མས་ཀྱིས་བཅའ་ཁྲིམས་སྲུང་སྐྱོབ་གསུང་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡང་རྣམ་པ་ཚོས་ག་བ་ག་འདྲས་ཟེར་ནས་ད་ཅིག་ཡོ་བསྲང་བྱེད་དགོས་ཡོད་ན་བྱས་བྱས་ནས་གང་ལྟར་ད་ཅིག་ཐབས་ཤེས་གནང་བ་ཡིན་ན་ངས་ལས་སླ་པོ་མཐོང་གི་འདུག་ད་ཡིན་ན་འདི་མ་བྱས་བྱས་ནས་ད་ད་ལྟ་ཟླ་བ་གཉིས་ཙམ་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཡིན་འདུག་ཟེར་ནས་ཕར་ཆང་བསྙལ་བཞག་པ་ནང་བཞིན་བཞག་བཞག་པ་ཡིན་ན་ཆང་སྦྱིན་པ་ཡིན་ད་ཁོ་ལངས་ཡ་ཡོད་རེད། འདི་རྙོག་དྲ་འདི་འདུག་བཞག་བཞག་པ་ཡིན་ན་རྙོག་དྲ་འདི་སྡུག་འགྲོ་གི་འདུག་བསམ་གྱི་འདུག་ད་ད་ལྟ་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་འདི་སྐོར་ལ་བསམ་ཚུལ་འདོན་བསྡད་མཁན་ཚོ་ཤུགས་ཆེ་གིས་ཨ་ནི་གཅིག་གཅིག་སྐྱོན་བརྗོད་རྐྱང་རྐྱང་བྱས་ནས། ཕྱོགས་གཅིག་ནས་ཨ་ནི་ཁྲིམས་ཞིབ་པ་གསུམ་འདི་ད་རྫུན་མ་རེད། ཕྱོགས་གཅིག་ནས་ཨ་ནི་སྤྱི་འཐུས་22་དམ་འབུལ་འདི་རྫུན་མ་རེད། འགྲིག་མི་འདུག་ད་དེ་འདྲའི་ཁོ་རང་བཤད་བསྡད་པ་ཡིན་ན། ཨ་ནི་ང་ཚོས་འདི་ནམ་ཞིག་རི་ལུག་དུས་ཐག་པས་མི་སྡོམ་ལབ་ཡ་དེ་གནས་སྟངས་དེ་འདྲ་ཞིག་ལ་ཡ་སླེབས་པའི་ཉེན་ཁ་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ལ་ཡ་དེ་འདྲའི་སྙན་སེང་འགྲོ་བ་ཡིན་ན། ཨ་ནི་རང་བཞིན་གྱི་ཐུགས་ཕམ་ཡོང་ཡ་ཞིག་ད་འདི། དེ་འདྲ་སོང་ཙང་ད་འདི་མ་ཡོང་གོང་ལ་ཡང་ང་ཚོ་ཚང་མས་ཐབས་ཤེས་བྱས་བྱས་ནས་ཨ་ནི་ལྷག་པར་དུ་རྣམ་པ་ཚོས་ཐབས་ཤེས་བྱས་བྱས་ནས་ང་ཚོས་འདི་དཀའ་ངལ་སེལ་ཐུབ་པའི་ཐབས་ཤེས་བྱེད་དགོས་འདུག་ད་ང་ཚོ་ཕྱོགས་གཅིག་ནས་བོད་བཙན་བཟུང་བྱེད་མཁན་གྱི་རྒྱ་ནག་དམར་པོའི་མཉམ་དུ་ལ་ཡང་ང་ཚོ་བསྡད་བྱས་ནས་ཨ་ནི་མ་འོངས་བོད་ཀྱི་དཀའ་རྙོག་འདི་སེལ་གྱི་ཡིན་ཟེར་ནས་ལབ་ཀྱི་ཡོད་རེད་བ། ད་དེ་འདྲ་བྱེད་དུས་ང་ཚོ་འདི་དོན་དག་འདི་བདེན་འཛིན་བརྩི་བ་ཡིན་ན་ང་ཚོ་དོན་དག་འདི་སེལ་མ་ཐུབ་ཀྱི་ཁེ་པོ་ཞིག་ཡིན་མི་འདུག་བསམ་གྱི་འདུག་སྟེ། དེ་ནང་བཞིན་ད་ད་ལྟ་ང་ཚོ་ཟླ་བ་གཅིག་རྗེས་ལ་ཡ་དམངས་གཙོ་དུས་ཆེན་ཐེངས་61་པ་དེ་ང་ཚོ་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད། ད་འདི་ང་ཚོ་ག་འདྲ་བྱེད་ཀྱི་ཡིན་པ་ད། ངས་འདུག་སྟེ་བསྡད་དུས་སྒང་ལ་ཡ། ད་དེ་རིང་གི་རྙོག་གཞི་ཡོང་གཞི་གཙོ་བོ་འདི་ཨ་ནི་2019་ལོ་ལ་ཡ་ཁ་མཆུ་ཨང་20་ནས་བྱས་ནས་འདུག་འགོ་བཙུགས་སོང་བསམ་གྱི་འདུག་ཁ་མཆུ་ཨང་20་འདྲ་བོ་ཡིན་པ་ཡིན་ན། ད་བློ་བཟང་སེང་གེ་རང་གིས་མར་ཨ་ནི་བསྙོན་འཛུགས་བྱས་བཞག་པའི་གི་དོན་ཚན་10་འདི་སྐོར་རེད། ད་འཛམ་བུ་གླིང་གཅིག་གི་འགྲོ་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་རྒྱལ་ཁབ་ཀྱི་དཔོན་པོ་གཅིག་ཨ་ནི་མི་མང་གིས་ཡར་ཁ་མཆུ་བརྒྱབ་ཡོང་གི་ཡོད་ན། ཨ་ནི་ཁ་མཆུ་དེ་གྲངས་བསགས་བཏང་བྱས་ནས། ཨ་ནི་ཁོ་རང་དུས་ཚོད་རྫོགས་པའི་རྗེས་ལ་ཡ་མི་དཀྱུས་མ་ཆགས་པའི་སྐབས་ལ་ཡ་ཨ་ནི་ཁ་མཆུ་དེ་ལ་ཡ་གདོང་ལེན་བྱས་བྱས་ནས་ཨ་ནི་འགྲོ་བའི་ལམ་ཁུལ་གཅིག་ཡོད་རེད། ད་ཡིན་པ་ཡིན་ནའི། ང་ཚོའི་གནས་སྟངས་འདི་བློ་སེང་གེ་ཁོ་རང་རང་གིས་ཁ་མཆུ་བརྒྱབ་ཤོག་ཡ། འདི་ལབ་བྱས་ནས་ཨ་ནི་ཁ་མཆུ་འདི་སླེབས་པ་རེད། ད་ཁ་མཆུ་སླེབས་པའི་སྐབས་ལ་དངོས་གནས་བྱས་ན་ཁོ་རང་མར་བབས་བྱས་ནས་མི་དཀྱུས་མ་ནང་བཞིན་བྱས་ནས་ཁ་མཆུ་བརྒྱབ་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཞབས་བཀྱག་སྒང་བསྡད་བསྡད་པ་ལ་ཡ་ཨ་ནི་སྲིད་སྐྱོང་ཞབས་བཀྱག་སྒང་མུ་མཐུད་བསྡད་ནས་ཁ་མཆུ་འདི་བརྒྱབ་པ་རེད། མཐའ་མ། ཁ་མཆུ་དོན་ཚན་10་ནས་10་གང་ཚང་ཤོར་བ་རེད་ད། ད་འདི་ཡ་མཚན་དགོས་ཡ་འདྲ་བོ་ཞིག་རེད་ཅེས་དང་། ཁོ་རང་གིས་སྐྱོན་བརྗོད་བྱས་བཞག་པའི་གི་དོན་ཚན་10་དེ་ཡོངས་རྫོགས་ཤོར་ལབ་དེ་ཡོང་མ་སྲིད་པ་འདྲ་བོ་ཞིག་རེད་དངོས་གནས་བྱས་ན་ད། ད་འདི་འདྲས་ཀྱི་ནོར་འཁྲུལ་ཆེན་པོ་བྱེད་མཁན་མི་གཅིག་དངོས་གནས་བྱས་ན་ད་འཛམ་བུ་གླིང་གི་ད་ལྟའི་དམངས་གཙོའི་འགྲོ་ལུགས་བྱས་པ་ཡིན་ན། དེ་འདྲས་ཀྱི་ཁྲིམས་ཤོར་ཡོང་དུས་སྒང་ལ་ཡ། ཨ་ནི་འདི་ལ་ཡ། ད་ཅིག་དབང་ཆ་བེད་སྤྱོད་ལོག་པ་བཏང་བར་བརྩི་གི་ཡོད་རེད། འདི་གི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན། ཨ་ནི་ཁོ་རང་ད་མཁྲེགས་བཟུང་བྱས། ངོ་གདོང་པགས་པ་མཐུག་པོ་བྱས་ད་གང་ལྟར་མུ་མཐུད་དེ་བསྡད་པ་རེད་དེ། ངས་ག་ལབ་ཟེར་ན་བོད་མི་སྒྲིག་འཛུགས་འདི་དུས་ནི་སྦོ་ལུག་ཚར་སོང་སྟེ། སྲིད་སྐྱོང་ལས་ཐོག་ཅིག་གིས་ཨ་ནི་ཁྲིམས་འདི་འདྲ་ཅིག་ཤོར་ཡོང་དུས་སྒང་ལ་ཡ་དཔེ་མ་སྲིད་ཀྱི་ཚབས་ཆེན་པོ་གི་གནས་སྟངས་ཆགས་བསྡད་པ་རེད། ད་ཨ་ནི་དེ་དུས་གནས་སྟངས་འདི་འདྲ་ཆགས་རེད། ད་འདི་ནས་བྱས་ནས་ཨ་ནི་ཁྲིམས་ཞིབ་པ་ཚོ་ད་ཅིག་དྲང་པོ་མེད་པ་དང་དེ་འདྲའི་གི་གནས་ཚུལ་མང་པོ་སླེབས་བསྡད་སོང་བ། དེ་ནས་2020ལོ་སྤྱི་ཟླ་9པ་ནང་གྲོས་ཚོགས་ཚོགས་ཐུབ་མ་ཐུབ་ཀྱི་ཚོགས་མ་ཐུབ་པའི་དཀའ་ངལ་ཞིག་བྱུང་རེད། ད་འདི་ཡིན་པ་ཡིན་ན་སྐབས་དེ་དུས་ད་ལྟ་རྒྱ་ནད་སྐོར་གྱི་ད་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཞིག་ཡོད་རེད། ད་འདི་ཚོའི་སྐབས་ལ་དངོས་གནས་བྱས་ན་ཨ་ནི་ཅིག་མཛད་གཙོ་རྣམ་པ་ཚོ་ཅིག་ཅིག་གྲོས་བསྡུར་བྱས་བྱས་ནས་ཨ་ནི་ཅིག་ཐབས་ལམ་ག་རེ་བཟང་ཤོས་འདུག་དེ་ནས་ཡར་འགྲོ་བྱས་ནས་ཐབས་ཤེས་བྱེད་དགོས་པ་མ་གཏོགས་ཅིག་གི་ཨ་ནི་ང་དང་ཁྱོད་ཅིག་ཅིག་ང་ལས་ཁོ་མཐོ་ཟིན་ཡ་དེ་གཅིག་ལས་གཅིག་གི་དབང་ཆ་ཆེ་ཡོད་མདོག་མདོག་བྱས་ནས་ཨ་ནི་དེ་འདྲ་གནང་བསྡད་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་ཆུང་ཆུང་འདི་ཨ་ནི་ཅིག་འཁྲུག་ཆ་དང་ཅིག་རྙོག་གླེང་བཟོ་ཡ་ཙམ་མ་གཏོགས་ཅིག་དོན་ངོ་མར་ཕན་ཐོགས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ན་སྐབས་དེ་དུས་སྒང་ལ་ཨ་ནི་ཁྲིམས་ཞིབ་པ་གིས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་ཡོངས་རྫོགས་ལ་ཡང་ཉེས་པ་བཏང་བ་རེད། ད་དངོས་གནས་བྱས་ན་དེ་ཚོ་མི་དགོས་པའི་རྩོད་དོན་གནང་དགོས་ཡོད་རེད། ད་དེ་ནས་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་ཡ་ཨ་ནི་གྲོས་ཚོགས་ཀྱི་སྤྱི་འཐུས་31། སུམ་ཆ་གཉིས་ཀྱིས་ཡིག་ཆ་ཨང་39གི་ལམ་ནས་ཡིག་ཆ་ཨང་39གྲོས་ཆོད་བཞག་ནས་ཨ་ནི་ཁྲིམས་ཞིབ་པ་གསུམ་ཀ་སྡེབ་གཅིག་ལ་ཡ་འཕོ་འགྱུར་བཏང་བཞག་པ། ད་དེ་ཚོ་ཉེས་པ་དེ་ཚོ་དེ་ཆེ་དྲགས་འདུག་བསམ་གྱི་ཡོད་དེ། གནས་དབྱུང་བཏང་ཟེར་དུས་སྒང་ལ་ད་ཉེས་པ་གི་ད་ཆེ་ཤོས་དེ་བཏང་བ་རེད་བ། ད་ལས་བྱེད་ཅིག་ལས་ཀ་ནས་གནས་དབྱུང་བཏང་བ་ཡིན་ན། ཙི་ད་འདི་ཚོ་དངོས་གནས་བྱས་ན་ད་ཡོང་མི་དགོས་རྩོད་དོན་བྱེད་དགོས་ཀྱི་ཡོད་རེད། ཡོང་མི་དགོས་རྒྱུ་ཞིག་རེད། ད་ཡིན་ནའི་གང་ལྟར་སྤྱི་འཐུས་31གྲོས་ཚོགས་ཀྱི་འཐུས་མི་སུམ་ཆ་གཉིས་ཀྱིས་གཏན་ལ་ཕབ་པའི་ཡིག་ཆ་དེ་ཁོ་ཡིག་ཆ་ཆགས་རེད། འདི་དུས་ནི་གྲོས་ཚོགས་ཡིག་ཆ་ནང་ད་ལྟ་བསྡད་ཡོད་རེད། དེ་གཞིར་བཟུང་བྱས་ནས་ཨ་ནི་ཁོང་རྣམ་པ་ལས་ཡུན་ནི་མར་ཕེབས་པ་རེད། ད་འདི་ནས་གྲོས་ཚོགས་འཕར་མ་ཚོགས་ཐུབ་ཡོད་མ་རེད། འདི་མེད་དུས་སྒང་ལ་ཡ་ད་བཅའ་ཁྲིམས་སྦོ་ལུག་ཚར་རེད། ཨ་ནི་སྤྱི་འཐུས་སྐབས་17གྱི་སྤྱི་འཐུས་རྣམ་པ་ཚོ་དམ་བཅའ་འབུལ་དགོས་ཀྱི་རེད། སྲིད་སྐྱོང་དམ་བཅའ་འབུལ་དགོས་ཀྱི་རེད། སྲིད་སྐྱོང་གསར་པ། ད་ལམ་ཁ་ཡོད་མ་རེད། གང་ལྟར་བཅའ་ཁྲིམས་ཀྱི་འགན་ནི་ལས་ཀ་བྱེད་ན་མ་གཏོགས་བཅའ་ཁྲིམས་ནང་ལམ་ཁ་ཡོད་མ་རེད། སྐབས་དེ་དུས་སྒང་ལ་ཡ་ད་འདི་འདྲ་ཅིག་ལ་ཡ་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་ཏ་རིག་24ཉིན་མོ། 5པའི་24ཉིན་མོ་ཡར་ཕེབས་བྱས་ནི་ད་ལས་བཅར་ཞུས། ཨ་ནི་འདི་ནས་5པའི་27ཉིན་མོ། ཨ་ནི་སྲིད་སྐྱོང་གསར་རྙིང་བར་ལ་རྩིས་ལེན་རྩིས་སྤྲོད་བྱས། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་། ད་འདི་བློ་བཟང་སེང་གེ་ཁོ་རང་གིས་འདི་ངོས་ལེན་བྱས་རེད་བ། འདི་རྙོག་དྲ་བསླང་མཁན་འདི་ཁོ་རང་རེད་དེ། མཐའ་མ་འདི་འདྲས་ཅིག་ངོས་ལེན་བྱས། ཨ་ནི་འདི་ནས་ཁོ་རང་ད་ཏ་རིག་28ཉིན་མོ་ཁོ་རང་ཐོན་འགྲོ་རེད་ད། ད་གང་ལྟར་བློ་བཟང་སེང་གེ་གིས་2011ལོ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དམངས་གཙོ་ཀ་བ་གསུམ་ཧྲ་ཐག་ཐག་རྩིས་སྤྲད་བཞག་པ་དེ། སྐྱབས་མགོན་རིན་པོ་ཆེ་སྐུ་དབང་འདི་མི་མང་ལ་ཡ་བདམས་པའི་གི་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་ལ་ཡ་མར་གནང་བཞག་པ་དེ། ལོ་10རྗེས་ལ་ཡ་གང་ལྟར་ད་ཀ་བ་གསུམ་ཀ་སྦོ་ལུག་ནས་ནི་རྩིས་སྤྲད་ཐུབ་ཡོད་མ་རེད། ད་དོན་དག་རྡོག་རྡོག་འདི་རེད་དེ། ད་བློ་བཟང་སེང་གེ་གི་མི་གཤིས་ཁོ་རང་དེ་འདྲ་རེད་དེ། 93ལོ་ལ་ཡ་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ད་ཚོགས་པ་སྐད་གྲགས་ཆེན་པོ་འདི་ཁོས་དུམ་བུ་གཉིས་བཏང་རེད། ཆུ་བཞི་སྒང་དྲུག་གསར་པ་ལ་ཅིག་བཙུགས་བྱས། དེ་ཡས་ཨ་ནི་ཁོ་རང་དཔེ་ད་ཆུ་བཞི་སྒང་དྲུག་གསར་པ་གི་དྲུང་ཆེ་ཡིན་ཟེར། རྒྱ་གྲགས་བོད་གྲགས་བྱས། དེ་ནས་94ལོ་ལ་ཡ་ཕུལ་བྷི་རའི་ཊི་ལབ་ནས་ཁོ་རྙོག་དྲ་ཆེ་ཐག་ཆོད་བཟོས། ཚོགས་པ་འདི་ཁ་དུམ་བུ་གཉིས་ལ་བཏང་། ཁོ་རང་ཐོན་འགྲོ་རེད། ད་ཚོགས་པ་འདི་ད་ལྟ་གས་ད་ཚུར་སྒྲིག་མ་ཐུབ་དཀའ་ངལ་ཡོད་རེད། ད་དངོས་གནས་བྱས་ན་ཁོ་རང་2011ལོ་ལ་ཡ་བཀའ་བློན་ཁྲི་པ་ཆགས་པ་རེད། ལོ་10རིང་ལ་ཡ་ད་འདི་ཚོགས་པ་གཉིས་ཚུར་སྒྲིག་ཐབས་ཀྱི་ཐབས་ཤེས་ཅིག་བྱེད་དགོས་ཀྱི་རེད་བ། རྩ་བ་ཉིད་བྱས་ཡོད་མ་རེད། ཁོ་རང་ སྤྱི་ཚོགས་འདི་དུམ་བུ་བཏང་ཡག་ལས་ཀ་རྐྱང་རྐྱང་བྱས་བསྡད་མཁན་ཅིག་རེད་འདུག་དེ་ནས་ཁོ་རང་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཡ། སྐབས་དང་པོའི་སྐབས་ལ་ཡ། གཞོན་ནུ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཚོགས་པ་ཆེ་ཤོས་ཅིག་རེད། ཆབ་སྲིད་ཚོགས་པ་གལ་ཆེན་པོ་ཅིག་རེད། འདི་དུམ་བུ་གཉིས་ལ་ཕྱིན་པ་རེད། དེ་དུས་ཀྱི་ད། འདི་ཡར་ཚུར་སྒྲིག་ཡས་ཀྱི་ཐབས་ཤེས་རྩ་བ་ཉིད་བྱས་ཡོད་མ་རེད། བྱས་ཙང་ད་དོན་དག་ཡང་སྙིང་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པའི་གི་ཨ་ནི་དམངས་གཙོ་དེ་བློ་བཟང་སེང་གེས་ལོ་10་ལ་ཡ་རྦད་དེ་ད། ཁ་འཐོར་དགུ་འཐོར་བཏང་བྱས་ནས། བོད་པའི་སྤྱི་ཚོགས་འདི་དུམ་བུ་གཉིས་ལ་བཏང་། བོད་མིའི་སྒྲིག་འཛུགས་འདི་སྦོ་ལུག་བཅུག་ང་ཚོའི་དམངས་གཙོའི་ཀ་བ་གསུམ་འདི་མར་བླུགས་ནས་ཁོ་རང་ཕྱིན་པ་རེད། ད་རྡོག་རྡོག་འདི་རེད། ད་ད་ལྟའི་ཆ་ལ་ཡ་ངེད་ཀྱིས་ད་འདི་ཚུར་སྒྲིག་ཐབས་ཡོང་ཡ་ཆེད་དུ་ངའི་བསམ་འཆར་འདི་ག་རེ་ཡིན་ཟེར་ན། ད་གང་ལྟར་ད་ཅི་ངས་གོང་ཞུ་བ་ནང་བཞིན་ཐུག་ས་འདི། སྤྱི་འཐུས་22་དང་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་རེད་འདུག་འདི་བྱེད་དུས་སྒང་ལ་ཡ། ད་སྤྱི་འཐུས་22་རྣམ་པ་ཚོ་ཡིན་པ་ཡིན་ན། ཨ་ནི། བཅའ་ཁྲིམས་ཀྱི་དགོངས་དོན། བར་བརྒལ་ཚོགས་གཙོ་ནི་དམ་བཅའ་ཞུ་ཡ་མ་གཏོགས་ཤིག་གཞན་པ་ལམ་ཁ་གལ་པོ་ཞིག་མི་ཡོད་མ་རེད། སྐུ་མདུན་སྐུ་པར་དང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནས་དམ་བཅའ་ཞུ་ཡས་ཀྱི་ལམ་ཁ་འདི་ང་ཚོ་བཅའ་ཁྲིམས་ནང་ལ་ཡང་ཡོད་མ་རེད། འདི་རང་བཞིན་གྱིས་འདི་གནང་བ་ཡིན་ན་ཁོ་བཅའ་ཁྲིམས་དང་འགལ་ནས་ལས་ཀ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ངས་འབོད་སྐུལ་ཞུ་ཡས་ལ་ཡ་ཨ་ནི་བར་བརྒལ་ཚོགས་གཙོ་ནས་དམ་བཅའ་ཞུ་རོགས་གྱིས་འདི་ཞུ་ཡས་ཡིན། ཁྲིམས་ཞིབ་པ་རྣམ་པ་གསུམ། ཨ་ནི་ཕྱི་ཟླ་5་པའི་ཏ་རིག་24་ཉིན་མོ་ཚུར་ལས་བཅར་ཞུས་པ་རེད། དེ་ཡང་སྐབས་དེ་དུས་ད་གང་ལྟར་བཅའ་ཁྲིམས་ཀྱི་ཐོག་ནས་ལམ་ཁ་འགག་ཚར་བ་རེད། གྲོས་ཚོགས་འཕར་མ་ཚོགས་མ་ཐུབ་པར་བརྟེན་ནས་བཅའ་ཁྲིམས་ཐོག་ནས་ད་གང་ལྟར་ལམ་ཁ་ཡོད་མ་རེད། ཁྲིམས་ཞིབ་པ་གསར་པ་ཚོ་བདམས་ཐུབ་མེད་པར་བརྟེན་ནས། ཨ་ནི། དེ་གཞིར་བཟུང་གིས་སྲིད་སྐྱོང་གསར་པ་དམ་འབུལ་ཞུས་པ་རེད། སྲིད་སྐྱོང་རྙིང་པའི་གི་རྩིས་ལེན་རྩིས་སྤྲོད་གནང་བ་རེད། བར་བརྒལ་ཚོགས་གཙོ་དམ་འབུལ་ཞུས་པ་རེད། ད་དེ་ནས། སྤྱི་འཐུས་22་ཚོས་ད་ལྟ་དམ་འབུལ་བརྗོད་རྗེས་ལ་ཡ་གྲོས་ཚོགས་ཚོགས་བྱས་ནས་ཚོགས་གཙོ་ཚོགས་གཞོན་བདམས། ཚོགས་གཙོ་ཚོགས་གཞོན་དེ་ཡང་ཁྲིམས་ཞིབ་པ་རྒན་པ་ནས་དམ་འབུལ་ཞུས། འདིའི་རྗེས་ལ་ཡ་ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་གསུམ། ཡིག་ཆ་ཨང་339་འདི་ད་ལྟ་གྲོས་ཚོགས་ནང་ལ་ཡ་ལྷག་བསྡད་ཡོད་དུས་སྒང་ལ་ཡ། འདིའི་ཐོག་ལ་གྲོས་བསྡུར་བྱེད་ཡ་དང་། ཨ་ནི་བོད་སྤྱི་པ་ལ་བསམ་ནས་གང་ལྟར་རྣམ་པ་ཚོ་གསུམ་དགོངས་པ་ཞུ་དགོས་འདུག་ཟེར་ཏེ། དགོངས་པ་ཞུ་རོགས་གནང་ཟེར་འདི་ངས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ཉི་མ་སང་ཉིན་ད་ག་རང་ལ་ཡིག་ཆ་ཨང་339་དེ་གྲོས་བསྡུར་བྱས། འདི་ཕྱིར་འཐེན་བྱུང་བ་ཡིན་ན་རྣམ་པ་ཚོ་གསུམ། འདི་ཉི་མ་རྗེས་མ་དེ་ལ་ཡིན། དེ་སང་ཉིན་དེ་ལ་ཡིན་ཡ་ལས་བཅར་ཞུ་ཆོག་གི་རེད། འདི་བྱས་པ་ཡིན་ན་ད་ང་ཚོ་ཚང་མའི་གི་ད་ཅིག་ལམ་ཁ་འདི་ཏིས་གཙང་མ་རེད་ཟེར་ག་ད་ད་ལྟའི་ཆ་ལ་ཡ་དཀའ་ངལ་མང་པོ་ཞིག་ཡོད་རེད། དེ་གང་ལྟར་ཚང་མས་གི་ད་ཅིག་རྒྱ་ཆེན་པོ་བསམ་བློ་བཏང་བྱས་ནས་ཨ་ནི་ཁ་ནང་མ་དེ་ཁ་ནང་བཟོ་ཡི་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན།